ཚང་མ་ལོ་བཀྲ་ཤིས་བདེ་ལེགས། འཛམ་བུ་གླིང་གི་ཚང་མ་ལོ་ལ་སྐུ་གཟུགས་བདེ་པོ་ཡིན་ཤག་རེད་ར། དེ་རིང་ང་ཚོ་སྒོ་ནས་ལྟད་མོ་བཟོས་རེད་ངེད་ཀྱིས། དེ་ལ་ཚང་མ་ལོ་མཇལ་བ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དཔེ་མང་པོ་དང་། བོད་རྒྱལ་ལོ། ཨ་ནི་ང་ཚོ་ད་ཁ་ལག་ཟ་བར་འགྲོ་ཡ་རེད་ཤག་ར། ནང་མི་གང་ཚ་ཡིན། ང་ད་ཞོགས་ཀས་ནས་སློབ་གྲྭ་འགྲོ་ཡིན་པ། སློབ་གྲྭ་འགྲོ་བྱས་ཨ་ནི་ཨ་ནི་ནང་མི་གང་ཚ་ད་ལྟ་ཡར་སླེབས་ས་རེད། ས་ཆ་དེ་ཁ་ལག་ཟ་ས་དེ་ལ་ཡ། ཨ་ནི་ད་ང་སློབ་གྲྭ་ཡོད་ཙང་ཨ་ནི་སློབ་གྲྭ་ཚར་ནས་དེ་བཞིན་ཕར་ག་དུས་འགྲོ་དགོས་བསམ་ས། ད་ལྟ་ཨ་མ་ལགས་དང་ཨ་ནི་མི་པཱ་ལགས་དེ་སྤུན་ཀྱག་ཚང་མ་ཕར་ལ་འབྱོར་ཚར་ཤག་ཁོ་ཚོ་ཕར་སྒུག་བསྡད་རེད། ད་ང་གི་ལ་ཨ་ནི་ཁ་ལག་ཟ་བར་འགྲོ་ཡིན། ང་ཚོ་ཆུ་ཚོད་5་དང་ཕྱེད་ཀ་ལ་ཨ་ནི་དེ་བཞིན་རྐུབ་བཀྱག་བདམས་ཡོད་རེད། བྱས་ཙང་ད་ང་དུས་ཚོད་དེ་ལ་འབྱོར་བ་བྱས་ནས་འགྲོ་ཡ་ཡིན་ཕར་ལ། ཨ་ནི་ད་ལྟ་ད་ང་ཆུ་ཚོད་1་ཙམ་འདུག་ར། ཨ་ནི་འོ་འདི་རྗེས་སུ་མེད་རེད་ཤག་ཨ་ནི་དེ་རིང་ང་གཅིག་གི་ལྟད་མོ་དེ་ལུ་བཞིན་ནང་མི་མེད། ཨ་ཅེ་ན་ང་ནང་མི་ཨ་རེ་དེ་མེད་དེ་ལ་རྒྱ་ཡིན་པ། ཨ་ནི་འོ་འདི་གི་དེ་རིང་དེ་ལ་ད་ཕ་གི་ལ་ཁ་ལག་ཟ་ཁ་འགྲོ་ཡ་རེད། ནང་མི་ཚང་མ་ཡིན་འགྲོ་ཡ་རེད། དེ་ནས་ང་ལྟད་མོ་འདི་རུ་བཟོ་བ་བསམ་སི་ད་ར། ཕ་གི་ལ་འདི་ཡོད་རེད། ཁ་ལག་ཟ་ས་ཡིན་རེད་ཨ་རེ། ད་ཆུ་ཚོད་ལ་ཡ་ང་ཚོ་ཆུ་ཚོད་2་དང་ཕྱེད་ཀ་དུས་ཚོད་ཡོད་རེད། ཁ་ལག་ཟ་ཡ་དུས་ཚོད་ཡོད་རེད། ཨ་ནི་ང་ཚོ་ག་ཚོད་ཟ་ཐུབ་ཐུབ་འདི་ཟ་ཡ། འོ་འདི་འདྲ་བྱས་ཙང་ཨ་ནི་ང་ཆུ་ཚོད་2་ནང་ལོགས་ལ་ད་ཁ་ལག་ག་ཚོད་ཟ་ཐུབ་ཐུབ་མི་འདུག་འོ་འདི་ཐོག་ལ་ངས་ལྟད་མོ་ཆུང་ཆུང་རང་ཞིག་བཟོས་ནས་ཁྱེད་ཚོ་ལ་སྟོན་དགོས་བསམ་ས། ཨ་ནི་འོ་འདི་གི་ད་དེའི་ཐོག་ལ་འགྲོ་ཡིན། ང་ཚོ་བར་ན་ས་ཆ་ཕེ་ལི་ར་འདི་མཇལ་ཡོང་། ད་ང་ས་ཆ་དེ་སླེབས་ཚར་ཡིན་པ། ཨ་ནི་ས་ཆ་དེ་ཕྱི་ལོགས་ནས་རེད་དེ། ཨ་ནི་ས་ཆ་དེ་མིང་ལ་གང་ལ་ད་ལེ་ལི་སི་ཐད་རེད། ད་ང་དེ་སླེབས་ཚར་ཡིན་པ། ད་ང་ཚོ་ཁ་ལག་ཟ་ག་འགྲོ་ར། ངས་བྱས་ན་ཨ་མ་ང་ཚོ་ཕར་འགྲོ་ཚར་རེད། ད་འགྲོ་ཚར་ཡིན་རྒྱུ་རེད་ཡ། དེ་ལ་མི་འདུག་ཨ་ནི་ད་ང་ཕར་འོང་དེ་འགྲོ་ཡིན། ད་ཕྱི་ལོགས་ལ་འདི་འགྲོ་ཡོད་རེད། ཕྱི་ལོགས་ཆར་པ་རྒྱག་གི་འདུག་ད། ཕྱི་གྲང་མོ་ཞེ་དྲག་མི་འདུག་ད་ར། ཡིན་ནའི་ཆར་པ་རྒྱག་འདུག་ར། ཆར་པ་དང་རླུང་ར་མཉམ་དུ། གྲང་མོ་འདི་ད་མི་འདུག་འགྲིག་ཨ་ནི་ཕར་འགྲོ་རེད་ཡ། ནི་ཕར་འགྲོ་ས་ན་ནི་ཕི་ཚི་ལ་གོ། ད་ཡང་ན་ས་ཆ་དེ་སླེབས་འགྲོ་ཡོད་ར། ས་ཆ་དེ་དེ་ནི་ཕར་རེད་ཡ། ཨ་ནི་ནི་ཕར་འགྲོ། ཨ་ནི་དེ་ནི་ཁུག་ཀྱོག་ཞིག་འགྲོ་རེད། ཨ་ནི་དེ་ཟང་ལི་ར། ཨ་ནི་དེ་ཚོ་ནི་ལྟད་མོ་དེ་སྟོན་གོ། ཨ་ནི་ད་ནང་ང་ཚོ་ཆུ་ཚོད་1་འདུག་ད་ལྟ། ཨ་ནི་འོ་འདི་གི་ཨ་ནི་ཚོང་ཁང་ཨ་ནི་གཡས་གཡོན་ཨ་ནི་ཁ་པེ་ཀྱོག་འདི་ཡོད་ར། ལྟད་མོ་ར་ས་འོ་འདི་ཚོ་ལ་འགྲོ་ཡ་ཡིན། ཨ་ནི་ང་ཕྱེད་ཀ་ཟིན་པ་དང་ང་ཚོ་ཕའི་ནང་འཛུལ་ཡིན་པ། ཨ་ནི་ངས་མ་འཛུལ་སྔོན་ནས་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་འདུག་སེ་ཁོར་ཡུག་དེ་སྟོན་གོ། ད་ད་ལྟ་ང་ད་ཟ་ཁང་དེ་སྒོ་འགྲམ་སླེབས་ཚར་ཡིན། ཨ་ནི་ང་ཚོ་ཅིག་སྟོན་གོ་ཡ། ད་ལྟ་ཟ་ཁང་འདི། ཟ་ཁང་འདི་རེད། ཨ་ནི་འོ་ནང་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་སྐར་མ་10་ཙམ་འདུག་ཡ། 10། ཨ་ནི་10་ཙམ་ནང་ལོགས་ཡར་འཛུལ་ནས་ནི་འདུག་སེ་ཊེ་བལ་ཟིན་ག་འགྲོ་ཡ་རེད། ཨ་ནི་ངས་ནང་ལོགས་ལ་སྟོན་ས་ན་ནི་ནང་ལོགས་སླེབས་ས་ན་ཁོར་ཡུག་འདི་ཚོ་སྟོན་གོ་མཉམ་དུ། ཨ་ནི་ཁ་ལག་འདི་ཚོ་སྟོན་གོ་བྱེད་གོ། ཆུ་ཚོད་2་དང་ཕྱེད་ཀ་ནང་ག་ཚོད་ཟ་ཐུབ་ཐུབ་ཟ་ཡ་རེད། ཨ་ནི་འོ་འདི་ག་ཚོད་ཟ་ཐུབ་སྐྱོ་དེ་ཁྱེད་ཚོ་ལ་སྟོན་གོ། ཨ་ནི་ཁྱེད་ཚོ་ལྟ་ངས་ག་ཚོད་ཟ་ཡི་འདུག་མང་པོ་མ་ཟ་ན་པེ་ཤ་འཕྲོ་བརླག་རེད། འོ་འདི་གི་ད་རྗེས་མ་all you can eat དོ་དེ་འདྲའི་ཟ་ཁང་སླེབས་ན། ཨ་ནི་གང་མང་མང་ཟ་རོགས་གནང་། མ་གཏོགས་པེ་ཤ་འཕྲོ་བརླག་འགྲོ་རེད། ངས་སྟོན་གོ་ནང་ལོགས་སླེབས་ས་ན། ད་ལྟ་ང་ཚོ་དུས་ཚོད་ཚང་ཚར་ཟིན་ཡ། ཨ་ནི་འོ་འདི་གི་ད་ཟ་ཁང་ཕའི་ནང་འཛུལ་ཡིན། དེ་གའི་ནང་མི་ཚང་མ་ཕ་ལ་འཛུལ་ཚར་སོང་། ང་ནང་ལོགས་ལ་འཛུལ་ཡིན། ཨ་ནི་ནང་ལོགས་ལ་སྟོན་གོ་ཁྱེད་ཚོ། ད་ལྟ་ང་ཚོ་རྐུབ་བཀྱག་སྤྲད་རེད་ཤག་ང་ཚོ་མི་མང་པོ་ཡོད་ར། ཨ་ནི་འོ་འདི་གི་རྐུབ་བཀྱག་དེ་ཅིག་དེ་འདྲ་རེད་ཤག་ཆེན་པོ་རང་མི་ཡ་ཤི་ར། འོ་འདི་གི་ཤི་ར་དེ་རིང་མི་མང་པོ་མི་འདུག་ད། ང་ཚོ་སྟོང་པ་རེད་ཤག་ང་ཚོ་ཊེ་བལ་ད་རྐུབ་བཀྱག་དེ་རེད་ཤག་ད་ལྟ་ང་ཚོ་རྐུབ་བཀྱག་རག་ཚར་ཟེར་ཡ། ང་ཚོ་ནང་མི་ཁྱོན་བསྡོམས་བརྒྱད། བུ་གཉིས་བྱས་ན་དགུ་ཡོད་རེད། ཨ་ ཨ་ནི་རྐུབ་བཀྱག་ར་ས་ས་རྐུབ་བཀྱག་ཆེན་པོ་ཅིག་འདུག་དེ་ལ་དེ་ད། ཨ་ནི་དེ་བྱས་ནི་ང་ད་ཁ་ལག་ལེན་ག་འགྲོ་ཡ་ཡིན། ནི་ཁ་ལག་ད་ཐེངས་མ་དང་པོ་གཉིས་པ་གསུམ་པ་ལེན། ཨ་ནི་འདུག་ཞིག་སྟོན་གོ། ད་ལྟ་ཆུ་ཚོད་5་དང་ཕྱེད་ཀ་ཏག་ཏག་རེད་ཤག་ད་5་དང་ཕྱེད་ཀ་ནི་ད་ངས་ད་ང་ཚོ་འགྲོ་འགྲོ་བར་དུ་ངས་ཁ་ལག་ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་རའུན་ག་ཚོད་ཟ་གི་འདུག་མི་འདུག་ཁྱོད་ཚོ་སྟོན་གོ། ད་ན་ཁ་ལག་ལེན་ག་འགྲོ་ཡ་ཡིན་ང་། ད་ད་ལྟ་ང་ད་ཨིན་སྐད་ཐོག་ཞུས་ན་ད་རའུན་ཐེངས་མ་དང་པོ་དེ་ཡིན། ཐེངས་མ་དང་པོ་དེ་ང་ད་སུ་ཤི་རམ་འགྲོ་ཡིན་པ། ཨ་ནི་སུ་ཤི་དེ་དེ་ག་སུ་ཤི་ཟ་ཡིན། སུ་ཤི་དེ་ཞིག་འདི་ལེན་པ་ངེད་ཀྱི། འོ་དེ་ཡི་ལེན་ཡིན། ད་འདི་དང་པོ་དེ་རེད་ར། ནི་དང་པོ་ནི་ཡང་མང་པོ་ཟ་ན་ཡང་རྗེས་མང་ཟ་དུང་མ་ར། འོ་འདི་ག་ལེ་ཟ་ཡི་ཟ་ཡི། འོ་འདི་དང་པོ་ངེད་ཀྱི་སུ་ཤི་ལེན་པ་ཡིན། ཨ་ནི་དེ་ནི་མ་ཉོ་ཏའི་དེ་ཆེ། བཏུང་ཡ་ག་རེ་བཏང་བ། བཏུང་ཡ་ཚང་མ་དེ་འདུག་ར། ཨ་ནི་ཕ་གི་ནས་འདུག་དེ་ལ་འདུག་དེ་ལ་འདུག་ར། ཨ་ནི་ང་ཤིང་ཏོག་ལེན་དགོས་བསམ་ཟ་གི་བཏུང་བ་ཡིན། ཨ་ནི་ངེད་ཀྱི་ཁ་ལག་དང་པོ་འདི་ལ་དུ་ལེན་པ་ཡིན། ད་ད་ལྟ་ཐེངས་མ་དང་པོ་ཟ་སའི་ད་ང་ཐེངས་མ་གཉིས་པ་འདི་ལེན་ག་སླེབས་ཡོད། ད་ཐེངས་མ་གཉིས་པ་འདི་ང་ག་རེ་ཟ་འོ་ན་བསམ་ཁ་ལག་གནས་རོགས་དེ་ཤག་སྣུམ་མང་པོ་ཟ་ན་ཡང་ལམ་ཁ་དོག་གི་ད་འོ་འདི་གི་ན་སྣུམ་ད་ང་ཐ་མ་ཟ་ཡིན་པ། འོ་འདི་གི་ད་ང་ཚལ་ཟ་འོ་བསམ་ཚལ་ཡ། ང་བསམ་ཤེས་མང་ཐལ་འདུག་ཨ་ནི་ཚལ་རིགས་དང་ཅིག་བརྐོས་ནས་ཟ་འོ་བསམ་ཟ། ཐེངས་མ་གཉིས་པ་དེ་ང་ཚལ་བརྐོས་རྒྱུ་ཟ་ཡིན། ད་ང་ཐེངས་མ་གཉིས་པ་དེ་ལ་ང་འགྲོ་སོང་ཨ། ཐེངས་མ་གཉིས་པ་དེ་ངེད་ཀྱི་ཚལ་རིགས་ལེན་གྱི་ལ་ཟ་དེ། ངས་ཚལ་ཡོད། ཚལ་དེ་མཉམ་དུ་ནི་བཏུང་བ་དེ་ཀྱི་ལེན་ཡིན། ད་ད་ལྟ་ང་ཐེངས་མ་དང་པོ་དེ་ཟ། ཐེངས་མ་གཉིས་པ་ཟ་ས་ཡིན་ཏེ། ཁོ་རང་སྟོང་པ་སྟོང་པ་ཟ་ཡིན། ཨ་ནི་ད་བཏུང་ཡ་དེ་ཟ་སྟེ་བཏུང་ཡིན། ད་ང་གསུམ་པ་དེ་ཟ་ཡིན་ད་ལྟ། ད་ལྟ་གྲོད་ཁོག་ད་ད་ལྟ་རྒྱགས་མི་འདུག་དེ་ནས་ད་གང་མང་མང་ཟ་ཐུབ་པའི་ཆོར་ག་ཅི་ལ་ན་ཡང་དེ་ཆོ་ལ་ར་འོན་ཏེ་གི། ད་ཁ་ལ་ན་ཡ་ཁྱེད་ཚོ་གི་ཅི་ནི་ལ་ད་ང་སྒོར་མོ་ཉི་ད་ང་ཚོ་མི་རེ་རེ་ལ་སྒོར་མོ་28་28་སྤྲད་ཡོད་ར། 28་ར་མི་རེ་ལ། མི་རེ་ཡུ་རོ་ཡ་སྒོར་མོ་32་རེད་ཤག་ནི་འོན་ཏེ་གི་ད་སྒོར་མོ་32་དེ་ངེད་ཀྱི་ད། བེད་སྤྱོད་ཡག་པོ་བྱས་སོང་བས། ཨ་ནི་32་དེ་སྤྲད་པའི་བར་ལས་ཁ་ལག་ཡག་པོ་ཟ་ཐུབ་འདུག་ད་ལོ་ཆ། ཨ་ནི་ངེད་ཀྱི་ད་དེ་སྒོར་མོ་32་དེ་འཕྲོ་བརླག་མ་བཏང་ཅིག་གང་ཐུབ་ཐུབ་ཟ་ཡིན། གང་ད་གང་ཐུབ་ཐུབ་ཟ་ཐུབ་པ་བྱས་ད། ཤུགས་རྒྱག་ད། དེ་ཞིག་གི་མདོ་ནི་འོ་ལ་རྒྱག་པ་ཆ་ར་ད་ད་རིང་ཟ་ན་ད་ཡང་མགོ་ནི་དགེ་སློང་ཕ་ར་ཡིན་ཟེར། ད་ད་རིང་འདི་ལ་དགེ་སློང་ཕར་ན་ཕར་མ་ཕར་ན་མ་ཕར་ད། 32་སྤྲད་ས་རེད་འོན་ཏེ་གི། འཕྲོ་བརླག་མ་བཏང་བྱ་དེ་ཚོ་ཡ། འོན་ཏེ་གི་མང་པོ་ཟ། ད་ཐེངས་མ་གསུམ་པ་རམ་འདས་སོང་། ཐེངས་མ་གསུམ་པ་དེ་ངེད་ཀྱི་ཁ་ལག་སྣུམ་འདྲ་རིགས་ལེན་ཡིན་པ། མོག་མོག་ད་ཨ་ནི་ཤྲིམ་ད་ད་མང་པོ་ཅིག་ལེན་ཡིན་སྣུམ་རིགས། འོ་འདི་ཐེངས་མ་གསུམ་པ་དེ་ང་འདི་ཟ་ཡིན། ད་ཐེངས་མ་བཞི་པ་ལ། བཞི་པ། མི་དཔེ་མང་པོ་འདུག་ད་ལྟ་ཕར་ལ་ཡ། ད་ལྟ་ང་ཐེངས་མ་བཞི་པ་དེ་ཟས་ཡིན་ན། ཐེངས་མ་བཞི་པ་དེ་ལ་ངས་ག་རེ་ལེན་ཡིན་ལབ་ན། ཡོད་མ་རེད། ད་ད་ལྟ་ང་ཁ་ལག་ཚང་མ་ཟ་ཚར་ཡིན། ཁ་ལག་ངས་འདི་བྱས་ནས་བང་ལེན་བྱས་ནས་ཐེངས་མ་བཞི་ཟ་ཡིན། མ་འདྲ་མ་འདྲ་མ་འདྲ་བྱས་ནས་བཞི་ཟ་ཡིན། ད་འདི་ལ་ཁ་ལག་འགྲོ་ས་མ་རེད། འོ་འདི་ད་ལྟ་ང་འོ་འདི་ལ་མཚམས་བཞག་ཡིན། ད་ལྟ་ང་འདི་བྱས་ནས་མངར་མོ་རིགས་ཟ་འོ་བསམ་ས། འདི་ཁ་ལག་ཟ་ཚར་བའི་རྗེས་ལ་མངར་མོ་རིགས་ཟ་ན་ཞིག་མ་འཇམ་པོ་ད། འོ་འདི་ཁ་ལག་འདི་ཞིག་མངར་མོ་རིགས་ཟ་འོ་བསམ་ས། འོ་འདི་ང་ཤིང་ཏོག་ཟ་བ་དེ་ཡིན། ཐེངས་མ་ལྔ་པ་ད་ང་ཐེངས་མ་ལྔ་པ་དེ་ངེད་ཀྱི་མངར་མོ་རིགས་ལེན་ངེས་ལ་ཟ། ཨ་ནི་འོ་འདི་ད་དེ། ད་ང་ཡ་ཐེངས་མ་ལྔ་ཟ་ས་ཡིན། ད་དྲུག་པ་དེ་ལ་ངེད་ཀྱི་ཨའི་སི་ཀྲིམ་ལེན་ཡིན། ཨ་ནི་ད་འདི་ཐ་མ་ཡིན་མ་གཏོགས་ད་འདི་རྒྱུ་ལ་ནི་ང་ཤོང་ས་མ་རེད་ཁྲོ་ན། ད་སྒོར་མོ་32སྤྲད་རྒྱུ་བ་ཞིག་གི་ཁ་ལག་འདི་ང་དེ་ཐ་མ་ཆ་ཡིན་འདུག་ད་ཁ་ལག་ཚང་མ་ཟ་ཚར་ཡིན་ང་ཡ། ཨ་ནི་ད་སྒོར་མོ་32ར། ད་ཡུ་རོ་32སྤྲད་རེད། ཁ་ལག་མི་རེ་རེ་ཡི་ལའོ་ནང་བཞིན། ཨ་ནི་ད་32ག་ཅིག་ཡུ་རོ་ཨོ་ཟ་ཡིན་བསམ་བསམ་རུ་ཞིག་འདུག་ང་ཡ། ཟ་ཡིན་ད་གྱོང་ར་མེད་ཡ། ནག་ཐུག་སེ་གྲོགས་པོ་ར་གང་སེ་ཡ། ལ་དཔེ་ཞིམ་པོ་བྱུང་སོང་། ཨ་ནི་ཁ་ལག་ཡག་པོ་ཡི་ཟ་ཡིན། ཨ་ནི་དེ་ནས་32དེ་ཤ་དེ་ད་དེ་ལས་རོ་ཤ་སོང་། ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་ཨ་ནི་ས་ཆ་དེ་ཡ་ད་དེ་ལ་ནང་ལོགས་དེ་ནི་ཚོ་ཧ་གོ། ཕྱི་ལོགས་ཚོ་ཧ་གོ་མ་ར། ནང་ལོགས་དེ་ནི་ཚོ་ཡིན་ན། ནི་ས་ཆ་དེ་བ་ལ་དེ་ཞིག་བླུག་གོ། ཁྱོད་ཚོ་དེ་ལ་ཕེབས་ན་ཡག་པོ་འདུག་ནི་ད་དེ་རིང་ང་ཞིག་བརྙན་ཐུང་འདི་ང་དེ་ལ་མཚམས་བཞག་ཡིན། ཚང་མ་ལོ་མཉེས་པོ་གནང་ཡོད་རེ་བ་དང་། དེ་དང་མཉམ་དུ་ཨ་ནི་ལའིཀ་དང་སབ་སི་ཀ་རའིབ་ཨ་ནི་འདུ་ཞིག་གནང་ཡ་གྲངས་མ་བརྗེད། མཉམ་དུ་ཨ་ནི་ཁྱེད་རང་ཚོ་ངའི་དེ་རིང་བརྙན་ཐུང་འདི་བཟོ་རྒྱུ་དེ་ཐོག་ལ་ཨ་ནི་ཡག་པོ་ཡོད་མེད་དེ་ཐོག་ལ་ཞིག་བ་ལ་ཚིག་ཀོ་མེན་ཊི་བྲིས་ན་འགྲིག་གི་རེད། ཡ་ཡ་ཚང་མ་ལོ་ཚེ་རིང་།